ལེན་ཡིན། ངས་མེ་ལ་ནི་ར་ཅ་ལག་ཁ་ཤས་ཤིག་ཉོས་ཡིན་ར། ཨ་ནི་ངས་ཁྱེད་རང་ཚོ་དེ་སྟོན་གོ། ཡ་ཨ་ནི། क्या यूट्यूब? कैसे दिल है? नमस्ते। चैनल का नाम बोलो तो आपका। संतन टिबेट ब्लॉगर है मेरा नाम। ཡ་ཚང་མ་ལ་once again welcome back to my YouTube channel ཨ་མ་བསྟན་བཟང་ཝི་ལོག། ད་དེ་རིང་ང་ཚོ་སློབ་གྲྭ་གི་མེ་ལ་སི་པྲིང་ཕེ་ཊི་མེ་ལ་རེད། ད་ཨ་མ་བསྟན་བཟང་ཡང་གཅིག་འགྲོ་ཡ་ཡིན། ད་ད་རིང་ད་ང་ཞོགས་ཇ་ཕ་གི་ཁོ་ར་བསྡད་ནས་ཟ་ཡ་ཡིན། ཨ་ནི་སྤུན་ཀྱག་དང་ཨ་ནི་འོ་ཞེས་པ་འདི་འདྲ་སླེབས་ཡོད། ངའི་སྤུན་ཀྱག་གི་གྲོགས་མོ་འདི་འདྲ་ར་ང་ཚོ་མེ་ལ་ལ་འགྲོ་ཡ་ཡིན། ཨ་ནི་ཨ་མ་བསྟན་བཟང་གི་མེ་ལ་ནི་ག་རེ་ག་རེ་ཉོ་འདུག་ག་རེ་ག་རེ་བྱེད། དེ་རིང་ཉི་མ་དེ་ཨ་མ་བསྟན་བཟང་རང་གི་ཝི་ལོག་ཡིན་ད་ལོ། ཨ་མ་བསྟན་བཟང་གི་མེ་ལ་ལ་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གྱི། མེ་ལ་ད་མང་ཆེ་གི་ད་ལོ་ལྟར་རེ་བཞིན་ངས་མེ་ལ་སྟོན་གྱི་ཡོད་ར། ད་རིང་ངས་མེ་ལ་དེ་དམིགས་བསལ་གྱིས་སྟོན་གྱི་མེད་ར། ང་རང་རང་གི་ག་རེ་བྱེད་ཡིན་པ་དེ་ངས་སྟོན་གྱི་ཡོད། ང་ཚོའི་སློབ་གྲྭ་ཁོ་རང་གི་ཡུ་ཊུབ་ཆེ་ནལ་ཡོད་རེད། TCV ཆོང་ཏ་ར་ལ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་འདི་ནང་ལ་ཁྱེད་རང་ཚོ་སློབ་གྲྭ་ནང་ག་རེ་ག་རེ་བྱེད་ཀྱི་ཡོད་པ་དང་དེ་རིང་གི་མེ་ལ་དེ་ཁོ་ཚོ་གི་དཔེ་ཡག་པོ་ཞིག་བླུག་གི་རེད། ད་རིང་ཝི་ལོག་དེ་ཝི་ལོག་དེ་ར་ཨ་ནི་ང་རང་རང་སྒང་ལ་ཝི་ལོག་དེ་ཡིན་ར། ཨ་ནི་ང་རང་གི་དེ་རིང་ཉི་མ་དེ་ག་རེ་ག་རེ་བྱེད་ཀྱི་འདུག་འོ་དེ་སྟོན་ཡིན། चंदा बड़े बड़े ले रहे हैं, शॉपिंग कर रहे हैं परिवार के लिए। हाँ। काके भी शॉपिंग कर रहे हैं, देख। ཡ་ད་ཡོན་ཏན་རྒྱལ་པོ་དང་ཁོ་རང་གྲོགས་པོ་འདི་བཙལ་ཡིན་ལ་སྟངས་སུ་ལྟ་ཡིན་འདི་ལ། ཡ་ད་སྒོ་འཛུལ་བ་ཡིན་ན་སྒོར་མོ་40ཚུར་རག་གི་འདུག་སྒོར་མོ་20རེད་ཤག་ཡོན་ཏན་རྒྱལ་པོ། ཝ་འཛུལ་རོགས་བྱེད་སི། ཊ་རའི་དང་པོ་དེ་འཛུལ་རོགས་བྱེད་སི། ད་གཉིས་པ་དེ་ཡིན་ད། ཡ་ད་གཉིས་པ་དེ། ཡ་གཉིས་པ་དེ་ད། ཡ་ད་གསུམ་པ་དེ་ཡིན་ད། སྒོར་གསུམ་རག་གི་འདུག་ར། ཝ་འཛུལ་རོགས་བྱེད། ཡོན་ཏན་རྒྱལ་པོ་གྲོགས་པོ་གི་ཊ་རའི་བྱས་ཤག་ཡོན་ཏན་རྒྱལ་པོ་གྲོགས་པོ་སྙན་གྲགས་ཀྱི་སི་ཊར་ཊི་དེ་ད། ཡ་ཤུགས་ཆེ་སི་ཨ་ཙི། ཡ་ཡིན་ད་ཡ་ད། ཡ་ཁ་ཆེ་རེད་ད་ཁོ། ཡ་འཛུལ་སོང་འཛུལ་མ་སོང་། ཝ་ཝ་དགོས་ཀྱི་ཟེར། ད་ཊི་ཤར་ཊི་ལ་དེ་ཕུཊ་བོལ་ཌི་རེ་སི་ག་བསྟན་བཟང་ནས་བྲིས་ཏེ། ཁྱབ་བསྒྲགས་འགྲོ་འདུག་ལ། ཡ་མི་ནི་བྷ་སི་ཀེཊ་བོལ་རྩེ་ཡར་འདུག་ད་ཡོན་ཏན་རྒྱལ་པོ། ཡ་ཡོན་ཏན་རྒྱལ་པོ་ཡིན་ན། ཨ་ལེ་གཉིས་མ་ཤི་མི་འདས་བོལ། ཡ་སྙན་གྲགས་ལ་ཡིན་ད་སི་ཊར་ཊི། ཡ་སྙན་གྲགས། ཡིན་ད་སྙན་གྲགས། ཡ་སྙན་གྲགས་གོ་ད་ཡོད་ཨ་ཙི། ཨོ། ཡོན་ཏན་རྒྱལ་པོ་ཡིན་ད་སི་ཊར་ཊི། ཡ། ཤི། ཡ་སྙན་གྲགས་ཡིན་ད་འགོ་ནས་once more། ཡ་བུ་མོ་ཏི་སུ་ཤི། ཡ་སྙན་གྲགས་ཡིན་ད། ཨོ། ཡ་ཕན་གེམ་ད་ཡོད་དེ་གེམ། ཡ་ད་ཡ་ཡོན་ཏན་རྒྱལ་པོ་ཡིན་ད། 14 14 14ལ་འདུག་ད་ཉན་པ། 15 16 17 18 18ལ། 18ལ། དེ། པེན་སིལ། 18ལ། ཤརཔ་ནར་ར་བར། ག་རེ་དགོས་ནི། ཤརཔ་ནར་དང་ར་བར་ཅོའི་སི་རེད་ཤག་ཞ་སྨྱུག་གཅིག་དང་། 18ལ་ནི་པེན་སིལ། ཤོག་གཅིག་གང་གི་གཅིག་གི་ད་ཡིན་ད་ད་སྙན་གྲགས། སྙན་གྲགས་བླུགས་ད་ཙེ། ཐེབས་ཏེ་བླུགས་ད་500རག་ཡོད་རེད་ཁྱོད་རང་། 10ལ་འདུག་བརྙན་པ་སྒོར་མོ་500། 12ལ་མི་འདུག 12ལ་འདུག་འདུག 16 16མི་འདུག 18 19 19 པེན་སིལ། པེན་སིལ་པེན་སིལ། ད་དངོས་གནས་སོང་རྒྱབ་སྐྱོར་གྱི་རྣམ་པ་རེད་ད་ཡ། ས་ཀུ་ལུ་དེ་དེ་སླེབས་ཏེ་ད་ཡ། རེད་རེད། དང་པོ་དེ་བས་ཏེ་ཞག་པོ་ཐོབ་པོ་ཐོབ། ཐོབ་མ་ཟད། ཅིག་འཛོལ་མི་འདུག་हलवा। हाँ। ए लो, हलवा दे दो भाई, मैडम। हलवा सही में, हलवा सही में। हलवा सही में लस्से, हलवा सही में, ऐसे हिंदी बैठे उठा। हलवा सही लस्सो, धर्मशाला से आया हलवा खाने। स्पेशल। एक और मेरे को भी। हलवा, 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 हलवा। Thank you. Cycle, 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 cycling. Cycle, cycle, cycle. Okay. Cycle, cycle. དྷ་རམ་ས་ལ་འགྲོ་ཡ་རེད་ད། ཡ་ད་ཞུ་ཡ། ད་ཉེ་དྲ་འགྲོ་ཡ་རེད་ད་དྷ་རམ་ས་ལ། One, two, three. དེ་ད་དེ་ད་ཉེ་དྲ་མི་འདུག་ད། ཏང་ཉེ་དྲ། ཉེ་དྲ་ག་ཅི་ད་སི་ཊི། ཡ་ཉེ་དྲ་ཏང་ད་ཤོ། ཨ་ར་ཨ་ར་ལ་སི་ཊི་ཊི་ཞེ་དེ། ཨ་ར་ལོས་ཡོད་ཀུ་ཅོ་སུམ་ད་དེ་ད་སྙིང་རྗེ། དེ་ད་ལས་མེད་ཀ་དེ་ན་པར་ཇའི་ག་ལ་སྟེ། ད་གཅིག་ཡོད་ན་རེད་ཁ་རེད་ད་མཁས་པ་ཡོད་ན་ད་དེ་ཚང་མ་མེ་ནེཇ་བྱེད་དོ་ཅུར་ད་ཁྱོད། ཕྱིར་བི་ཤ། དེ་ཡ་ད་དེ་ཡ་ད་ཡོན་ཏན་རྒྱལ་པོ་ཡ། ཡ་ཡོན་ཏན་རྒྱལ་པོ་ལ་ཇུ་ངའི་མགོ་དུ་ཡ། ད་རྐང་པ་ལེ་ཤ་གཉིས་པར་རེ་ཡོང་ད་ཟབ་ཟབ་ཅིག་ཟེར་ཆེན་པོ་ཞུ་འདུག་གོ། ཨོ་ཀེ་འོ་ཟེར་ཞུ་བཏང་འདུག་ད་ཡ། ཡ་ཚང་མ་ཕར་ཕྱིན་ཡ་ཁོ་ད་ལྟ་བྱ་བ་ཅིག་གར་དུ་ཡག་པོ་ཞེ་དྲག་འགོ་ཚུགས་ཡོང་འདུག་ཡ་ཏེ་ཏེ། ད་ད་ད་ད། ཡ་གཡུགས་ད། ཨ་ར་མ་རེ་དྲ་ལ། ཧ་ཡ་ལ་ད་ལ། ཨ་མ་ལ། ལྷན་རྒྱས་བཙོང་ངེ་འདུག་སྒོར་མོ་ཚོ། སྒོར་མོ་30རེད་ཨ་མ། སྒོར་མོ་30གཅིག་ལ་སྒོར་མོ་30ཨ་མ་ང་ལ་ལྔ་སྤྲད་ད། ད་ཀུ་ཤུ་ཡག་པོ་བཏང་གི་ད་གི་ཨ་ཡོ་ཀུ་ཤུ་བརྡབ་ནས། ओए, तो वैसे वैसे तो मैं अभी स्कूल के ग्राउंड में हूँ, तो यहाँ पर एक बड़ा सा यूट्यूबर आया है। बड़ा सा नहीं। हाँ, क्या यूट्यूब? वैसे दिले, नमस्ते। चैनल का नाम बोलो तो आपका। संतन टिबेट ब्लॉगर है मेरा नाम ना। संतन टिबेटन ब्लॉगर। आप लोग अगर उसका चैनल नहीं देखता होगा, प्लीज सब्सक्राइब जरूर करिए। ये दीदी इनका जॉइंट है ना, जॉइंट है ना आपका, तो please like share comment जरूर करिए। जरूर करना। बहुत अच्छा बनाते हैं। इनका भी चैनल में please subscribe, share, comment जरूर करना। दोनों का करना। जो नया होगा तो ना। हाँ जी। हाँ, तो आप ये लोग अभी किसको मिलना है? ये तप्पू। तप्पू को मिलना है। देखो, तप्पू अभी, तप्पू एंजॉय करेगा ना अभी, है ना? है ना? अब जाओ, इनको लेके सब जगह में पैसा खर्च करो, अच्छा? स्कूल में डोनेट हो जाएगा। तो ठीक है। कल यूं मना। ये नहीं होगा। क्यों? नहीं, मोटा है ना, हल्का है, हल्का है। अच्छा, नहीं, ले। ཡོད་མ་རེད། ཁྱེད་རང་ག་པར་འགྲོ་ཡོད། བརླག་འགྲོ་ཡོད། ག་པར་བརླག་འགྲོ་ཡོད། ཧ། ཨ་ནི། རོགས་པ་བྱེད་འོ་ལབ་དེ་རང་ཡིན་བརླག་འགྲོ་འདུག་ཁོ་རང་། མ་བྱེད་མ་ལྟ་བུར། གྲྭ་པ། ཡ། ད་ང་ཚོ་ནང་ལ་སླེབས་ཚར་ཡིན་ར། ཨ་མ་ཚ་བ་ཚ་ཤི་ཚ་བ་ཚ་ཤི་ར། ཧན་ཏོ་ཚ་བ་ཚ་བོ་རེད་ཤི་ར། ཨ་ནི་ང་ད་རེས་ཨ་ནི་ང་ཚོ་བིལ་ཌིང་སྒང་དང་འོག་ཡོད་ར་བ། སྒང་དང་འོག་དེ་སྒང་དེ་ཚོ་ཨ་ནི་ད་རེས་ལས་ཀ་བྱེད་མཁན་རེད་ར། ཁྱིམ་མ་གི་ཁྱིམ་ཚང་བྱོས་ར། ང་ཚོ་ཁྱིམ་ཚང་འོག་དེ་འདི་ངེད་ཀྱི་ཕར་སི་ཕྱི་ཟླ་3པ་ནང་ལ་མེ་ལ་ལས་ཀ་བྱེད་ཚར་རེད། ང་ཚོ་དེ་རིང་ཨོཕ་རེད། བྱས་ཙང་ཡང་ངར་སྤུན་ཀྱག་དེ་ཙམ་དུ་ཡང་མར་འགྲོ་ཕྱིན་པ། ད་ཁོང་ཚོ་ཕར་ལོག་ཚར་སོང་ར། ང་ཚོ་ཕར་དྷ་རམ་ས་ལ་ལ་ཕར། དེ་བིར་ལ་བསྡད་སང་ཉིན་ཕར་ལོག་འགྲོ་ཡ་ཡིན་ལབ་སོང་། ཨ་ནི་ད་ཚ་བ་ཡོད་ཚར་ཙང་ང་ནང་ལ་ཚུར་ལོག་ལེན་ཡིན། ཨ་ངས་མེ་ལ་ནི་ར་ཅ་ལག་ཁ་ཤས་ཤིག་ཉོས་ཡིན་ར། ཨ་ནི་ངས་ཁྱེད་རང་ཚོ་དེ་སྟོན་གོ། ཡ་ཨ་ནི་ངས་མེ་ལ་ནི་ག་རེ་ཉོས་ཡིན་ལབ་ན་ར། ཨ་ནི་ང་ཚོ་བུ་མོ་དེ་ཚོ་ཨ་ནི་དགའ་ཤོས་སེན་ཌལ། སེན་ཌལ་སྒོར་མོ་100་སྤྲད། Only 100 rupees. 100 rupees གི་སེན་ཌལ་ཉོས་ཡིན། ད་དེ་སུའི་ག་ཅི་ཡིན་པའི་ང་ཧ་གོ་མེད་ད་ར་ཡ། ང་ནེག་སི་གོང་གི་ར་ཨ་མ་ཉལ་གྱི་སེན་ཌལ་ཨ་མ་དེང་སང་གོན་ཤག་བསམ་མ་ལོ། སྒོར་མོ་100་སྤྲད། Only 100 rupees. ད་ངས་གོན་ནས་སྟོན་བ། སའིཛ་ཏག་ཏག་ཞིག་ར། 36། ངས་ཨ་ཅེ་སའིཛ་ནམ་བར་36་རེད། སྒོར་མོ་100་སྤྲད་དེ། རཕ་ཡུས། ད། ད་རྐང་པ་ཏག་ཏག་ཞིག་འདི་དོ། འདི། འདི། ད། སེན་ཌལ་ངའི་36་རེད། རའིཊ་སའིཛ། འདི། འདི་ཆ་སོ་ཨ་ནི་ངེད་ཀྱི་བུ་མོ་ལ་དེ་འདྲ་ཞིག་ཉོས་ཡོད་ར། འདི། འདི་བྱས་འདི་ཤོར་པེན་རེད། ཨ་ནི་འདི་སྒང་ལ་འདི་གན་ཇི་རོ་བྱས་སྒོར་མོ་152་ལ་ཆ་ལ་སེཊ་ལ་སྒོར་མོ་150་སྤྲད་ར། ཨ་ནི་ད་ནོ། བ་འགྲོ་ཤོས་ཤིག་ལབ་ར། སྣང་བ་འགྲོ་ཤོས་ཨ་ནི་ང་ལ་འདི་ར་བ་ད་ནི་མི་མང་པོ་བྱས་ནི་ཕངས་ཤག་ར། ཨེ་ལས་ཨ་མ་སྙིང་རྗེ་མོ་དཔེ་རག་ཤག་ལ་ཟེར་ཨ་ནི་འདི་ག་རེ་ལབ་ན། ཏན་ཏན་ཏན་ཏན། དེ་H&M་ག་ཅི་སའིཌ་རེད་ཤག་ར། སའིཌ་བེག་ཡ། ང་རང་ཧ་གོ་ཡ་ཁྱེད་ཚོ་ང་སའིཌ་བེག་དགའ་བོ་ཡ། ཨེ། ང་། དེ། སའིཌ་བེག་ལོ། ཨ་འདི་ལུང་ད་འདུག་སྐོ་ཡ་བི་འདུག་ར། ད་དེ་སུས་ག་ཅི་ང་ཧ་གོ་མེད་ར། ཡིན་ན་ཡང་ཁོ་རང་ཚོ་དེ་བ་ལ་ནི་མིའི་སྤྲད་རྒྱུ་དེ་འདྲ་རེད་ཤག་ར། ད་དྷ་རམ་ས་ལ་ད་ག་ནས་རག་པ་ཡིན་ན་ང་ཧ་གོ་མ་སོང་ར། ཡིན་ནའི་སྙིང་རྗེ་མོ་དཔེ་འདུག་ར། དེ། H&M་ག་ཅི་རང་རེད་ཤག་ངས་ག་ཚོད་སྤྲད་ཡིན་ལབ་ན་ར། ཨ་ནི་300་སྤྲད་300། དེ། H&M་མཐོང་དེ། དེ། H&M་ག་ཅི་རེད་ད། དེ། ཨ་ནི་དེ་ཉོས་ཡིན། བུ་དང་བུ་མོ་སུ་ཁྱི་ཁྱི་རེད་ཤག་ར། དེ་ཉོས་ཡིན། ཨ་ནི་ངེད་ཀྱི་ད་དུང་ཊི་ཤར་གཉིས་ཉོས་ཡིན། ཨ་ནི་ཊི་ཤར་འདུག་སེ་ད་ལྟ་སྟོན་མེད་ར་བ་འདི། ང་རང་ལ་མི་ལ་གིཕ་བྱས་ཡིན་པ་ཡང་སྟོན་ན་ཡག་པོ་མི་འདུག་ཨ་ནི་ག་རེ་ཟ། ག་རེ་ཉོས་ཡིན་ལབ་ན། ཨ་ནི་ཤོར་པེན་ཡག་པོ་གཉིས་ཉོས་ཡིན། ཤོར་པེན་དེ་ངས་མི་ལ་གིཕ་བྱས་ཡིན་པ། ཡག་པོ་དཔེ་འདུག་ར། ཡང་ངས་དེ་སྟོན་མེད་ར། སྟོན་ན་ཡང་འདི་གིཕ་བྱེད་རྒྱུ་དེ་ཁོ་ཁོའི་འདུག་ལབ་ར། ཡག་པོ་མི་འདུག་བྱས་ཙང་ངས་སྟོན་མེད། ཨ་ནི་དཔེ་ཡག་པོ་རག་སོང་ལབ་ཡིན། ད་མེ་ལ་ལ་ནི་ད་རིང་གི་མེ་ལ་དེ་དམིགས་བསལ་ར། ད་རིང་མེ་ལ་དེ་ལ་མི་མང་པོ་ཞེ་དྲག་སླེབས་མི་འདུག་ནམ་རྒྱུན་མེ་ལ་ལས་ག་ཡིན་ཟེར་ན། དེ་རིང་སུ་ཇཱ་མེ་ལ་དང་ཚང་མ་མཉམ་དུ་འཁེལ་བསྡད་འདུག་དེ་ནས་འདི་ག་ཉི་མ་ཡོད་ཚ་བོ་ཞེ་ཉི་མ་ཧན་ཏོ་ཚ་བོ་ཞེ་ར། ཨ་ནི་ད། སྐྱིད་པོ་འགྲོ་བྱུང་སོང་བ་ཡི་སའི་ཀལ་ལ་ས་དེ་ལ་ཏིས་ཅིག་རྒྱུ་ང་བསྡད་ཡིན་ར། ཁྱེད་ལ་རོགས་པ་རོགས་ཕྱིན་ཏིས་བསྡད་ཡིན། འདི་ནས་ཧ་ལུ་བ་འགྲོ་ཟ་ཡིན་ར། ཨ་ནི་ཉིན་གུང་ཁ་ལག་ཟ་འགྲོ་ཡིན་ང་ཚོ་ཕ་གི་ལ་ར། ཀན་ཊིན་ལ་ནི་ཀན་ཊིན་ལ་ང་ཕ་གི་བི་ཌིའོ་རྒྱབ་མེད་ག་ཟེར་ར། ང་ཚོ་མི་མང་པོ་འདུག་ར། ཨ་ནི་རྒྱབ་མེད་བ། བྱས་ཙང་དེ་འདྲའི་འགྲོ་བྱེད་ཡིན། ནེག་སི་ཊའིམ་ཡིན་ཁྱེད་རང་ཚོ་ཨ་ནི་ང་ཚོ་སློབ་གྲྭ་གི་ཨ་ནི་དྲ་རྒྱ་ཡོད་རེད། ང་ཚོ་སློབ་གྲྭ་གི་ཝི་ལོག་ཡོད་རེད། ཡུ་ཊུབ་ཡོད་རེད། ཨ་ནི་TCV་ཅོན་ཏ་ར་ལ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་གནང་རོགས་གནང་། འདི་ནང་ལ་ཁྱེད་རང་ཚོ་ག་རེ་འགྲོ་བྱེད་ཡིན། དེ་རིང་བརྙན་ཐུང་འདི། ཨ་ནི་ཚང་མ་རྒྱ་མ་བསྟན་བཟང་ལ་རྒྱབ་སྐྱོར་གནང་གི་འདུག་མུ་མཐུད་ནས་གནང་རོགས་གནང་། གནའ་མ་བསྟན་བཟང་གིས་ཨ་ནི་ཝི་ལོག་བཟོ་གི་བཟོ་གི་བྱེད་གོ་ཨ་ནི་ང་མཚམས་མཚམས་ཡང་དུས་ཚོད་རག་གི་མི་འདུག་ར། འདི་ངས་ལའིབ་འགྲོ་བཞག་ཡོད། ལའིབ་ལ་བའི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། ད་རྟག་པར་ཌེ་ལི་ཝི་ལོག་འདི་ང་བླུག་ཡ་རག་གི་མ་རེད། ད་ངས་ཅེ་ལེན་ཇི་འདི་ད་ངས་མཐར་འཁྱོལ་འགྲོ་བྱེད་ཡིན་པ། དཀའ་ལས་དཔེ་བྱུང་སོང་ར། ཌེ་ལི་ཝི་ལོག་འདི་ག་ཡིན་ཟེར་ན་དེ་ནེཊ་གི་པོརོབ་ལེམ་ཡ་ཡོད་འཕྲད་སོང་། ད་ཡིན་ནའི་གང་གཟབ་གཟབ་བྱས་ནས་ངས་རྒྱབ་ཡ་ད་རྒྱབ་ཡིན་ར། གང་ལྕོགས་ལྕོགས་རྒྱབ་ཡིན། ད་དེ་འདྲའི་རེ་བ་བྱས། ད་ངས་ཀྱི་ཨ་ནི་བདུན་ཕྲག་གཅིག་ལ་བརྙན་ཐུང་གཅིག་གཉིས་དེ་འདྲའི་ལས་དོ་རེད། ད་ངས་ཐབས་ཤེས་བྱེད་དགོས་ར། བརྙན་ཐུང་བཟོ་ཡ་གི་ག་ཡིན་ཟེར་ན་ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་བྱེད་དགོས་རང་ཚོ་མ་རེད། ཡ་ཡ་དེ་གར་བྱེད་ཡིན། ཨ་ནི་དེ་རིང་ཚང་མ་སྐྱིད་པོ་དཔེ་བྱུང་སོང་། ད་ལྟ་མུ་མཐུད་ནས་འགྲོ་བསྡད་ཤག་མེ་ལ་ར་ང་ཚུར་ལོག་སླེབས་ངའི་སྤུན་ཀྱག་དེ་ཚོ་འགྲོ་ར། ད་ང་གཟུགས་པོ་ཅིག་འཁྲུད། ཏིས་ཅིག་ཨེ་ཌི་ཊིང་འགྲོ་བྱེད། འདུག་བྱས་ནས་བསྡད་ཡིན། ཨ་ནི་ཅིག་དགོང་དག་ཏམ་བུ་ལ་བཙན། ད་ང་ཏམ་བུ་ལ་ཁ་ཅིག་དེ་ཚོ་ང་རྒྱག་རག་མ་རེད། ག་ཡིན་ཟེར་ང་དེ་རིང་བི་ཌིའོ་དེ་འདུག་ཅིག་བླུགས་བཞག་ཡིན་པ། ཡ་ཡ་ཚང་མ་ཅག་པོ་ན་ཚེ་རིང་དགའ་ཞིང་ཨ་ནི་ཨ་མ་བསྟན་བཟང་གི་ཅེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ང་ལ་དྲི་བ་ཡོད་ན་བསྐུར་རོགས་གྱིས། ཐེངས་མ་དཔེ་མང་པོ་ལབ་ཡིན་ར། ད་ངས་དྲི་བ་མང་པོ་ཞིག་བསགས་ཀྱི་ཡོད། བསགས་ན་ཡང་ཉི་མ་གཅིག་ཀོ་ཤིན་ཨན་སར་ང་རང་ག་ལ་འདུག་བྱས་ནས་ཡིན་ད་ལོ། ད་དེའི་ཝི་ལོག་དེ་ཡང་ལྟེ་བ་ཆེན་པོ་ཞེ་པོ་ཅིག་ཡོད་བསམ་པའི་ང་རང་གི་རེ་བ་དང་དེ་འདྲ་རྒྱག་གི་ཡོད་ད། ཀོ་ཤིན་ཨན་སར་ཡོད་ན་ཀོ་ཤིན་ཡོད་ན་བསྐུར་རོགས་གནང་། ཨ་མ་བསྟན་བཟང་ལ་བསྐུར་རོགས་གནང་ལབ་ཀྱི་ཡོད། ཡ་ཡ་ཚང་མ་ཅག་པོ་གནང་། བཱའི་བཱའི་ཚེ་རིང་།